ཇུ་ལེ། སེམས་བསྐྱེད་ཚོགས་པའི་ནང་སློབ་སྦྱོང་མཛད་ཡང་བཞུགས་ཏེ་ཡོད་མཁན་ནི་བསོད་བདེ་བསོད་ནམས་ཅན་ནི་ཆོས་གྲོགས་ལྷན་རྒྱས། དེ་ནས་འདི་ཡང་དེ་ཡང་ད་སངས་རྒྱས་ཐུགས་རྗེ་ཅན་ནི་མཛད་པའི་སྐོར་རང་ད་ཞུ་ཅེས་ཡིན་ནོ། དེ་དང་ནི་ཁྱེད་ན་ལ་ང་ད་དེ་ནི་སྐྱེ་བ་མངོན་པར་སྐྱེ་བའི་མཛད་པ་མཁྱེན། དེ་ནས་དགའ་ལྡན་ནང་ན་འཕོ་བའི་མཛད་པ་མཁྱེན། ཡུམ་གྱི་ལྷུམས་སུ་ཞུགས་པ་མཁྱེན། དེ་ནས་སྐུའི་བསམ་པ་མཁྱེན། དེ་ནས་བཟོ་ཡི་ནང་ལ་མཁས་པར་སྦྱངས་པ་མཁྱེན། དེ་ནས་བཙུན་མོ་ཀུན་གྱིས་དགྱེས་པར་རོལ་པ་དེ་སོང་ང་སོང་ཚར་དེ་ནོ་ཧ་ལ། ད་དེ་རིང་དེ་ཡོག་པོ་ནས་ང་དང་དེ་ནས་ཞུ་ན་ཞུ། ངེས་འབྱུང་ངེས་པར་འབྱུང་བའི་མཛད་པ། ད་དེ་ནས་དེ་ཤོད་པ་དང་ད། ད་ང་དང་བཙུན་མོ་ཞུས་ཏེ་ད་ལ་བཙུན་མོ་གྲགས་འཛིན་མ་ཞུ་ནོ་ས་འཚོ་མ་ཞུ་ནོ། ཁོང་མཚན་གཉིས་ཤོད་ཀ་ནོ། གྲགས་འཛིན་མ་ཞུ་ནོ་ས་འཚོ་མ་ཞུ་ནོ། གྲགས་འཛིན་མའི་ཡབ་པའི་མིང་པོ་ཅི་ནོ། ཤཱཀྱ་ལག་ན་པེ་ཅན། དེ་ཐུགས་ཡིད་ལ་བོར་ད་བ་མ་ཀྲོག་ཀྲོག་ཀ་ནོ། ཡ་ཇུ་ཡ། དེ་ནས་སྐྱོད་པ་སང་དེ་ནས་ཁོང་པད་མ་ནས་ད་མཁར་ལ་རྒྱལ་པོ་མཛད་དེ་བརྒྱད་ཁྲི་ཆོས་བཞིན་དུ་སྐྱོང་ལོ་བན་ཅིག་བཞུགས་ཀ་ནོ། ལོ་20། ད་18ཅིག་ནས་དེ་29ཚུགས་པ་ས་8ཚུགས་པ་བཞུགས་ཀ་ནོ། མཁྱེན་ས་ད་དེ་བཞུགས་ན་མཉམ་པོ་དེ་ནས་པ་ད་བན་ཅ་དང་ད་པི་ཝང་གླིང་བུ་དང་རོལ་མོ་སྒྲོག་མཁན་མི་འདྲ་མི་འདྲ་དེ་ནས་ཅི་ཡ་ཀ་ནོ། ད་རོལ་མོ་སྒྲོག་མཁན་ད་པ་ཁོང་ཐུགས་ཡངས་སུ་བོར་བཅུག་ཅེས་བོར་བཅུག་ཅི་ཡ་ཟེར་ན་རྒྱལ་པོ་བཟའ་ཚང་དེ་འཇིགས་སྣང་ཡོད་ཀ་ནོ། གཞོན་ནུ་དེ་ནས་རྒྱལ་ཁྲི་སྤངས་ཏེ་དེ་ནས་ཆོས་ལ་སྐྱོད་མི་བཏང་ཧེ་བསམ་སྟེ། དེ་སྐྱོད་མི་བཅུག་ཅེས་སི་ཕི་ཡ་མི་འདྲ་མི་འདྲ་དེ་ཅི་ཡ་བཅོས་ཏེ་དེ་ནས་ཁ་རེ་ཁོ་རང་ལྕགས་རི་ཡོད་ཀ་ནོ། ཤང་སྐོར་དེ་ཕི་ལོག་སྐྱོད་བཅུག་ཨ་མེད་ཀ་ནོ། དེ་ནས་སྐྱོད་པ་སང་དེ་ལྟེ་བ་དེ་ད་དེ་ཅི་ཡ་ཚང་མས་མཆོད་པའི་ལྷ་མོ་ཚང་མས། དེ་ནས་ད་རོལ་མོ་ད་གླིང་བུ་དང་པི་ཝང་དང་ད་སྒྲ་སྙན་དང་མི་འདྲ་མི་འདྲ་སྒྲོག་པ་དེ་ཚང་མ་ནང་ནས་དེ་ནས་ཆོས་ལ་ཁོང་ཆོས་ཞུ་བ་སྐུལ་ཅི་ཞིག་ཅི་ཡ་ཡོང་བ་ཀ་ནོ། ཅི་ཤོག་ད་སངས་རྒྱས་ཀྱི་ཕན་ཡང་མཁར་འཕང་དུ་སྐྱོད་ཟེར་མཁན་པོ་རང་མེད་དེ་ཅི་ཡ་བས་ན་ཐོན་ལུས་ན་ལུས་དང་བ་དེ་པི་ཝང་གླིང་བུ་ཚང་མ་འདྲེན་ན་འབྱུང་ཡོད་ཀ་ནོ། དེ་ཅི་ཟེར་སྲིད་ཀ་ནོ། སྲིད་གསུམ་རྒ་དང་ནད་ཀྱི་སྡུག་བསྔལ་འབར། འཆི་མེད་རབ་འབར་འདི་ནི་མགོན་མེད་པ། སྲིད་ལ་འབྱུང་ལ་འགྲོ་བ་རྟག་ཏུ་རྨོངས། བུམ་པར་ཆུད་པའི་བུང་བ་འཁོར་བ་བཞིན། སྲིད་གསུམ་མི་རྟག་སྟོན་ཀའི་སྤྲིན་ནང་འདྲ། འགྲོ་བའི་སྐྱེ་འཆི་དཀར་ལ་ལྟ་དང་མཚུངས། འགྲོ་བའི་ཚེ་སྲོག་ནམ་མཁའི་གློག་འདྲ་སྟེ། རི་གཟར་འབབ་ཆུ་ལྟ་བུར་མྱུར་མགྱོགས་འགྲོ། དེ་ཁྱེད་རང་ལ་ད་བལྟས་ན་ཅི་ཟེར་ཀྱང་ན། སྲིད་གསུམ་ཡང་འདོད་ཁམས་གཟུགས་ཁམས་གཟུགས་མེད་ཁམས་དང་སྲིད་པ་གསུམ་ཡང་ལ་ཁྱེད་ནས་ད་བལྟས་ན་དེ་སྐྱེས་པ་ནས་ཕར་ལ་འགག་ཅེས་པོ་རང་བཞིན་ཡིན་ནོ། ད་འགག་ཅེས་འགག་པོ་འགག་མི་ཆ་ཅེས་སུའང་ཐར་ཡང་ཡིན་ན་སྐྱེས་པ་ནས་ཕར་ལ་འགག་པོ་འགག་མི་ཆ་ནོ། དེ་ནས་འགགས་པ་སང་དེ་ནས་འགག་ན་མ་འགག་ན་དེ་ནས་ད་གཟུགས་པོ་ཁོ་འབྱུང་བ་བཞི་འདུས་པ་ལ་བརྟེན་བྱུང་བ་སང་ཟུར་མོ་ཅེས་པའང་རང་བཞིན་གྱིས་ཡིན་ནོ། ནད་ཀྱི་སྡུག་བསྔལ་འབར་ཟེར་དེ་བས་ན་བཟོད་མི་ཐུབ་ཅེས་ནད་ཀྱི་སྡུག་བསྔལ་ད་ད་རུང་ང་དང་ཚང་མ་དེ་ནི་ཅི་ནོ་ཡིན། ཀོ་བིད་19པ་ཟེར་མཁན་ནི་ནད་པའི་ནག་མ་ཚང་འོ་དེ་ཙོགས་ལ། འཆི་མེད་རབ་འབར་འདི་ནི་མགོན་མེད་པ། སྲིད་ལ་འབྱུང་ལ་འགྲོ་བ་རྟག་ཏུ་རྨོངས་ཟེར་ད། དེ་ནས་ད་འཇིག་རྟེན་ནི་ཁམས་ལ་འགྲོ་བ་མགོན་དང་སྐྱབས་མེད་མཁན་མང་པོ་འདུག་དེ་ཚང་མ་དེ་ནས་ཆོས་བསྟན་ཅེས་སི་ཕིའ་ཉེ་རང་མཁར་ནས་འཕངས་མཁར་འཕངས་ཏེ། དེ་ནས་ཆོས་ལ་ཤོད་ཅེས་ཟེར་ན་དེ་ནས་མ་ཤོད་ན་ཨི་འཇིག་རྟེན་ནི་འགྲོ་བ་ཚང་མ་རྨོངས་ཏེ། ཀ་ཅོ་བོ་ཤེས་ཀ་ཅོ་བོ་ཤེས་མ་དགེ་བ་ཅན་མི་དགེ་བ་ཅན་ཅང་ཤེས་ས་མི་འདུག་དེའི་དབང་གིས་དེ་ནས་ཁོང་ལ་སྡུག་བསྔལ་མང་པོ་མྱོང་བ་འདུག་དེ་ཚང་མ་ཆོས་བསྟན་ཅེས་པའི་ཉེ་རང་ད་ཆོས་མཛད་ལ་ཕེབས་པོ་ས་ནོག་ཟེར་ཉང་འོ་དེ་པི་ཝང་གླིང་བུའི་ནང་ལ་སྒྲ་བྱུང་བ་ག་ནོག་དེ་ནས་ཟེར་ག་ནོག་བུམ་པར་ཆུད་པའི་བུང་བ་འཁོར་བ་བཞིན། ད་ང་དང་རང་ངོ་ཞིག་དེ་ནས་བུམ་པའི་ནང་ཆུད་ན། དེ་ཁོ་མ་ནི་དེ་ན་འུ་འུ་ཟེར་ཁོ་ར་འདུག་ཅེས་མ་ནི་ཁོ་བིང་ས་སུ་ཅི་མ་ནོག་པ་ཡིན་ནོ། དེ་ན་ཁོ་ར་ནི་དེ་ན་ཤེས་ནོག་དེ་ན་ཙོགས་ལ་ང་དང་དེ་ནི་འཇིག་རྟེན་ན་ཤེས་པ་ནི་བར་ལ་དེ་ནི་ཐར་པ་མ་ཐོབ་པ་དེ་ན་ཁོ་ར་འདུག་སྟེ་ཤེས་ནོག་ཤེས་ནོག་འཁོར་བ་བཞིན། སྲིད་གསུམ་མི་རྟག་སྟོན་ཀའི་སྤྲིན་དང་འདྲ་སྟེ། འདོད་ཁམས་གཟུགས་ཁམས་གཟུགས་མེད་གང་ཚང་མ་དེ་ནི་ཁོ་རྟག་པ་བརྟན་པོ་ཞིག་ཅང་མ་ལ་མི་རྟག་པ་ཡིན་ནོག་ དེ་ཅི་བཙོག་ནོག་ཟེར་ན་སྟོན་ནི་དུས་སུ་སྤྲིན་བཙོག་སྟོན་ནི་དུས་ལ་སྤྲིན་དཀར་པོ་མ་ནི་ཡོང་མ་ནོག་དབྱར་རི་དུས་ལ་སྤྲིན་པོ་ཙ་པིག་ནག་པོ་ཡོང་ནོག་ཙིག་མང་རིག་ལུས་ས་ནོག་སྟོན་ནི་དུས་ལ་ཧྲིབ་ཧྲིབ་ཧྲིབ་མ་ལུས་ས་མ་ནོག་འོ་དེ་ཙོགས་ལ་དེ་ནི་མི་དང་ལྷ་དང་སུ་སུ་ཞིག་ཡིན་ན་ཡང་དེ་ནི་འདོད་ཁམས་གཟུགས་ཁམས་གཟུགས་མེད་ཁམས་ལ་སྐྱེ་མཁན་ཡིན་པ་ནི་ཕར་ལ་དེ་ནི་མི་རྟག་པ་ཡིན་ནོག་ཟེར་ཏེ་བ་མ་ནི་འོ་དེ། སྟོན་ནི་དུས་སུ་སྤྲིན་ཙོགས་ལ་དག་ས་ཡོད་ན་དག་ས་མེད་མཁན་ཆ་ཅེས་ནོག་འབྲེལ་བའི་སྐྱེ་འཆི་མཁའ་ལ་རྟ་དང་མཚུངས། ཀ་ཟུག་བདེ་མོ་མ་རག་ད་མི་ཀུན་སྐྱེ་ཅེས་དང་ཤི་ཅེས་པོ་དེ་ང་དང་བ་སྟོན་ཀུན་ཟ་ནས་བདུན་ཀུན་ཟ་ནས་དེ་ང་དང་རྩེ་ས་རག་པ། འོ་དེ་རྩེ་ལ་རྟ་ཙོགས་ཤིག་ནོག་མཁའ་ལ་དེ་སྐར་མ་དེ་ཙ་པིག་ཞིག་གི་སྐར་མ་15་རིག་20་རིག་མ་ནི་ཁོ་མ་ནི་ཆུ་ཚོད་1་2་རྒྱུན་མཐུད་དེ་དེ་རྩེ་འདུག་ག་མ་ནོག་འདུག་ག་ནོག་འོ་དེ་ཙོགས་ལ་མཁའ་ལ་རྟ་ཙོགས་ལ་ང་དང་དེ་ནི་ཤི་ཅེས་དང་སྐྱེ་ཅེས་པོ་འོ་ཟུག་ཡོང་སྟེ་ཡོང་བ་དེ་ནོག་འགྲོ་བའི་སྐྱེ་འཆི་མཁའ་ལ་རྟ་དང་མཚུངས། འགྲོ་བའི་ཚེ་འགྲོ་ནམ་མཁའི་གློག་འདྲ་སྟེ། ད་ང་དང་འཁོར་བའི་ནང་སྐྱེས་པ་ནས་ཕར་ལ་ང་དང་ཚེ་བོ་དེ་ནི་ནམ་མཁའ་སྐམ་ལ་ཀུན་ཙོགས་ལ་བཞག་བཞག་བུད་དེ་བུད་དེ་བུད་དེ་དེ་ཤི་ཅེས་ལ་ཉེ་རུ་ཉེ་རུ་ཉེ་རུ་ཆ་ནོག་འོ་མ་དེ་ནོག་དེ་མ་ཆ་རུ་གུ་ཆ་མིན་ནོག་ད་ང་དང་ཚང་མ་ཤི་ཅེས་ལ་ཉེ་རུ་ཉེ་རུ་སོང་དེ་ནོག་ཡ་ཇུ་ད་སུ་ནི་ལོ་50། སུ་ནི་60། སུ་ནི་70། ཡ་ཇུ་ད་ང་ཅག་ལ་ལོག་རན་དེ་ནོག་སོང་བ་ལ། འོ་ཡ། དེ་ནི་མཁའ་ལ་རྟ་དང་མཚུངས། འགྲོ་བའི་སྐྱེ་འཆི་ཚེ་འགྲོ་ནམ་མཁའི་གློག་འདྲ་སྟེ། རི་གཟར་འབབ་ཆུ་ལྟ་བུར་མྱུར་མགྱོགས་འགྲོ། ད་རི་གཟར་པོ་ནི་ང་དང་དེ་ནི་ཆུ་བབས་ན་ཆུ་ཆར་དེ་པ་ཤུར་མགྱོགས་པ་ཆ་ནོག་པ། འོ་དེ་ཙོགས་ལ་མི་ཚེ་བོ་ཧྲིབ་ཅེས་བུད་ད་ནོག་འོ་ཟུག་ཡིན་ཀྱང་ཆོས་ལ་སྐུལ་ཁ་ནོག་དེ་ཤོད་པ་སང་དེ་ནི་གཞོན་ནུ་དོན་གྲུབ་པའི་དེ་ཐུགས་སེམས་སྐོར་ཡིག་མ་ཅི་མ་བདེན་པ་རང་ལ་བདེན་པ་རང་བྱས་ཟེར་ཟེར། ད་ང་ཅི་སྟེ་ཁར་ནས་མ་ནི་ཕི་ལོག་བིང་མ་བིང་ཡང་མ་ནི་ལོ་མང་པོ་ཆགས་མ་ཁར་ཕི་ལོག་མི་ཀུན་ཅི་ཡོད་ན་སང་ཅི་ཡོད་ང་ཅང་གིས་མེད་ཀྱང་དེ་སོང་པ་སང་ངའི་ཡབ་ལ་དགོངས་པ་ཞུས་ཏེ་དེ་ནས་ང་ག་རེ་ཕི་ལོག་བ་དེ་ནས་གྲོང་གསེབ་ཚང་མ་ལ་ང་ལྟ་ཆེན་དགོངས་དཀར་དགོངས་ཏེ་དེ་ཡབ་བ་ཞུས་ཀྱང་དེ་ང་མ་ནི། ཁ་རི་ནང་བཀོད་ད་ད་ཟས་དང་གང་ལུས་དང་གང་ད་བུ་ཚ་དང་བུ་མོ་དང་དེ་ནས་དོན་དག་མི་འདྲ་མི་འདྲ་ཕུལ་མཁན་དང་དེ་ནས་ཆོ་ག་དང་གང་ཟེར་འདུག་ཡིན་ན་ང་ཕི་ལོག་ཅིག་དེ་ཚང་མ་སྟེང་ཅིག་རག་ཁ་བ་ལ་ང་ཆ་བཅུག་ཟེར་མཁན་ནོག་དེ་ནས་ཡབ་ཡང་དེ་འོ་དེ་འགྲིག་ར་འགྲིག་ར་ཉེ་རང་ཕྲུ་གུ་རང་ཕི་ལོག་ཆ་ན་འགྲིག་དེ་ནས་ཡབ་པས་དེ་ན་ཞག་མ་བདུན་ཚུགས་པ་ཤིང་ཟེར། དེ་ནས་ཡབ་པའི་པ་དེ་ནས་བློན་པོ་དང་དེ་ཚང་མ་བཀའ་སྩལ་བ་ད་མ་ར་ཁོང་བཀའ་རེ་བྱོན་དེ་ཚང་མ་པ་ལམ་ཚང་མ་ལག་མོ་བཅུ་དང་གསང་མ་བཅུ་དེ་བསྡུས་ཏེ་བོར། དེ་ནས་དེ་བླ་མ་དེ་ནས་ཟུར་མོ་ཡོང་མཁན་དང་ད་ང་དང་རོ་ཁྱེར་མཁན་དང་དེ་ནས་ཅི་རང་ཕྲུ་གུ་སྐྱེ་དོན་སྐྱེ་ཙོགས་དང་པ་སྡུག་བསྔལ་ལས་ཀུན་གཅིག་ཀྱང་མཐོང་རྒྱུ་མེད་མཁན་བཅོས་ཏེ་རེ་ཨ་རེ་ཟིན་ཏན་ཏན་ཏིག་ཏིག་བཅོས་ཏེ། དེ་ནས་བློན་པོ་ལ་དེ་བ་ན་ང་སྟེ་དེ་ནས་ཁྲིག་ཆ་ན་མཉམ་པོ་དེ་ནས་ད་གཞོན་ནུ་དོན་གྲུབ་པ་ནང་བ་ཟེར་རང་ད་ཡིན་ན་སྐྱོ་ན་འགྲིག་ཟིན་ཀྱང་། དེ་ནས་ཁོང་གཞོན་ནུ་དོན་གྲུབ་གོ་མ་གོ་མ་དེ་ནས་ཤར་རེ་ད་ཁོང་རྒྱལ་པོའི་ཕོ་བྲང་སྒོ་བཞི་ཡོད་ཀྱང་ནོག་ཤར་ལྷོ་ནུབ་བྱང་དེ་ཤར་སྒོ་ནས་ཁོང་དེ་ནས་ཤིང་རྟ་འཁོར་ལོ་ག་ཆིབས་ཏེ་དེ་ནས་ཤིང་རྟ་ཧྲུལ་ག་ནས་མི་བཞི་ཡོད་ཀྱང་དེ་མཉམ་པོ་དེ་ནས་སྐྱོད་ཀྱང་ནོག་སྐྱོད་ད་ན་མཉམ་པོ་དེ་ནས་པ་དེ་བན་ཅིག་སྐྱོད་ན་མཉམ་པོ་ད། མི་ཞིག་གིས་ག་སྟེ་མགོ་ཚང་མ་དཀར་པོ་དཀར་སྟངས་སོང་། དེ་ཚིག་པ་གུར་གུར་ལ་སོང་། ཁ་ཚང་མ་ན་སོ་མེད་མཁན་སོང་། དེ་ནས་མ་ནི་བེར་ཀ་ཞིག་བསྟན་ཏེ་དེ་ནས་ཆད་མཁན་ནོག་དེ་གཞོན་ནུ་དོན་གྲུབ་ཧ་ལས་སོང་། ཅི་ནོག་ཨ་བུ་ཅི་ནོག་ཡིན་ཅི་བུ་ཅི་ནོག་ཨ་བུ་ཟེར་མཁན་ནོག་དེ་ནས་དེ་ཅི་ཡ་ཤིང་རྟ་འཁོར་ལོ་ཧྲུལ་མཁན་པོ་ལ་འདུན་པ་ཟེར་ནོག་དེ་ཆན་དག་དང་ཧིན་དི་ན། དེ་ནས་ཁོ་ད་མི་ཡི་ཟེར་མཁན་པོ་ག་སྟེ་ནོག་རྒྱལ་ཁྲ་ཅན་ག་ས་ན་ག་པོ་ཆ་ན་མཉམ་པོ་ཨོ་ལུག་ཆ་ནོག་ཨོ་དེ་ནི་མ་དེ་ཆ་ཅི་ཡ་འདུག་ཧ་ལ་ཡིན། ཁྱད་མཚར་ཞིག་འདུག་རྒྱུ་མཚན་ཞིག་འདུག་ཨི་བོ་ཁོ་རང་ཨི་ཟོ་ག་པོ་ཆ་ཅེས་སི་རིགས་ཤིག་ཡོད་དེ་ནོག་མི་ཚང་མའི་ཙོགས་ཆ་ནོག་ཨོ་དེ་བཀའ་འདྲི་ཞུས་ཀ་ནོག་ཞུས་པ་སང་ཡུལ་མ་ནས་ཁོ་རང་གཅིག་པའི་རིགས་ཀྱི་ཅི་ཡ་མ་ནོག་རིགས་ཀྱི་སོང་སྟེ་ཁོ་ག་སྟེ་མ་ང་དང་ཚང་མ་ཉེ་རང་ཡབ་ཨི་ཙོགས་ག་ཤེས་མ་ཚད་ཉེ་རང་ཨི་ཙོགས་དེ་ནས་དགུང་ལོ་མཐོན་པོ་ཞིག་ཨ་ནི་པོ་ག་སྟེ་ན་ཙོགས་ཆ་ཅེས་ཡིན་ནོག་ཨོ་ཟེར་ཀ་ནོག་དེ་ནས་མ་ནི་ཅི་ཡུལ་ནི་མོར་ཀ་ནོག་ད། ཨོ་ཧོ། ད་དེ་ང་ད་ཕི་ལོག་ས་ཕྱིན་མི་རག་ལོག་སྟེ་འགྲུལ་འདུན་པ་ལོག་སྟེ་འགྲུལ་མོར་ཀ་ནོག་འོ་ཡ། ད་དེ་མོར་པ་སང་དེ་ནས་ཁོང་དེ་ཆིབས་པའི་ཀ་ང་ཤིང་རྟ་འཁོར་ལོའི་ཀ་ཆིབས་ཏེ་དེ་ལོག་སྟེ་ཤོད་ཀ་ནོག་དེ་ནས་ལོག་སྟེ་ཤོད་ཡང་ཞག་ཁ་ཅིག་ནས་ད་ཤར་ལྷོའི་སྒོ་ནས་དེ་ཡང་ཤོད་ཀ་ནོག་ལྷོའི་སྒོ་ནས་ཤོད་ན་མཉམ་པོ་དེ་ནས། དེ་ནས་ཇི་ལྟར་ནི་ད་སྲང་བང་ཐང་ཚང་མ་པ་ལག་མོ་བདེ་མོ་མེ་ཏོག་རིགས་དེ་མ་ཡམ་ཙམ་ཁྲ་ལྡེམ་ལྡེམ་བྱས་ཏེ་ཡོད་ཀྱང་རུང་ཡིན་ན་དེ་ཕན་ཆད་དུ་ཟུར་མོ་ཡོང་མཁན་གྱི་ཨ་ཁུ་ཅོ་ཀུ་ལིང་དང་ཨ་ར་ཨ་མ་དེ་ཉ་ཏུ་ཞིག་དེ་ལ་མ་གཟིགས་ཀ་ནོག་ པང་ཤི་བའི་དུས་སུ་བདུན་པ་བདུན་པ་ཨ་བུ་ཅི་ནོ་ཨ་བུ་ཅི་ནོ་མོལ་ཁ་ནོ། རྒྱུ་སྐྲ་ཁྱིན་ཨ་བུ་ནི་ད་ན་བ་ཟེར་ཁ་ནས་སྡུག་བསྔལ་ཡིན་ནོ། ང་དང་དེ་ནི་གཟུགས་པོ་བོ་འབྱུང་བ་བཞི་ཤ་ཁྲག་ལ་གྲུབ་སྟེ་ནོ། དེ་བ་ཟུར་མོ་ཟེར་མཁན་པོ་ཡོང་ང་ནོ། དེ་འོ་དེ་ཟུར་མོ་ཡོང་སྟེ་ནོ། ད་དེ་བཟོད་མ་ཐུབ་པ་ཀུ་ཅོ་བཏང་སྟེ་ནོ། ད་ཁོ་ཨ་ར་ཨ་མ་ཀུ་ཅོ་ཀུ་ལིང་དང་། ཨོ་ཧོ། མགྲིན་པ་ཐ་མ་ནི་ཡི་མ་ནི་ཤི་ཀ་མ་འདུག་སོ་སང་ལྟ་ན་མདོག་ཁོ་རང་པ་སྟེ་ངན་མེད་མཁན། དེ་ནས་མིག་ནས་མཆི་མ་དབུགས་ཀུན་ལྡེམ་ལྡེམ་བྱེད་རུ། དེ་ནས་ཡན་ལག་པ་ལག་པ་ཚང་མ་སྐམ་སྟེ་ཤིང་ཙོགས་སོང་སྟེ་འདུག་ད་ཁོ་རང་གཅིག་པུ་པད་མ་ད་ཡ་རོགས་ཚོ་རང་མེད་ལ་དབུན་ལ་ཐུག་སྟེ་ཨ་ཟེར་ན་སྟེ་འདུག་དོན་དུ་ཅི་ནོག་མོལ་ཁམ། ད་ཡི་བུ་ད་ཅི་ཞུ་ཚོགས་ལ་པ་ད་ད་ཁོ་པ་ནི་ཉིན་གྲུང་པོ་ཡོད་སྐྱག་པ་ཡིན་པ་ཡིན་ནང་གོ་ཟུར་མོ་ཧྲན་ཏེ་ཡོང་པ་དེ་བ་ནང་མ་ལྟ་ཕངས་ཏེ་ནོ། དེ་ནས་པ་ཁོ་ཟུར་མོ་ཧྲན་ཏེ་ཡོང་སྟེ་བཟོད་མ་ཐུབ་པ་ཀུ་ཅོ་བཏང་ན་འགལ་ཁྲ་ཞེན་མོལ་ཁ་ནོ། དེ་ཁོ་མགོན་དང་སྐྱབས་དང་དཔུང་གཉེན་སུའང་དག་སེ་ཀ་མེད་ཀ་ནོ། དེ་ནས་གཞོན་ནུ་དོན་གྲུབ་མོལ་ཁ་ནོ། འོ་ཡ། འོ་ད་མ་དེ་ད་འགྲུལ་འགྲུལ་ད་ལོག་སྟེ་འགྲུལ། འདུན་པ་ང་ཆ་མེད་མོལ་ཁ་ནོ་གཟིགས་ས་ལ་དེ་ཡང་ལོག་སྟེ་ཁ་ལ་ཤུད་ཀ་ནོ། དེ་ཤུད་དེ་ཡང་ཞག་མ་བན་ཅིག་བདུན་ཅིག་བཞུགས་ཏེ་ནི་དེ་སྟེང་ནི་ད་ཤར་ལོ་ནུབ་པའི་སྒོ་ནས་དེ་ལྟ་བ་ནི་ཕི་ལོག་ཤུད་ཀ་ནོ། དེ་ནི་དེ་ཤུད་ན་མཉམ་པོ་ད་དེ་ནི་མང་པ་ཧྲང་ཚང་མ་ལག་མོ་བདེ་མོ་བྱས་ཏེ་ཀྱང་དེ་ན་ཨ་ཟམ་ཞིག་ནི་བན་ཅིག་ཆ་ནི་ཤུད་ན་མཉམ་པོ། དེ་ནས་མི་བཞི་ཟེར་ཏེ་རོ་ཞིག་ཁུར་ཏེ་ཁྱེར་ར་ཀ་ནོ། དེ་ངན་གྲུང་པོ་ཚང་མ་ངུ་ཡོད་ཀ་ནོ། དེ་ནས་ཡང་གཞོན་ནུ་དེ་མ་ཧ་ལ་སེ་མ་ཅི་ངུ་ན་ཁ་དྲན་ཏུ་མ་ཟིག་མ་ཟེར་ནོ་བ་ལ། སོང་པ་སོང་པ་མ་ནི་ད་མ་ནི་ཧ་ལ་སུ། འདུན་པ་འདུན་པ་ཨ་བུ་ཅི་བྱོས་སོང་ཅི་བྱོས་སོང་། ཅི་ཁྱེར་ཏེ་ནོ་མི་ཚང་མ་ཅི་ཡང་ངུ་ཟེར་ནོ་དོན་དྲིས་ཀ་ནོ། དེ་ནས་འདུན་པས་མོལ་ཀ་ནོ་ད་ཨ་ནི་ད་པ་ད་མི་མི་ཚེ་རྫོགས་ཏེ། ད་ཁོ་ཤི་སྟེ་རོ་ཟེར་མཁན་པ་གྱུར་ཏེ་ནོ། རྒྱལ་ལུས་མཁྱེན་རྒྱལ་ཁྲ་མཁྱེན། ད་སོང་པ་ད་ཁོ་གཟུགས་པོ་བོ་རོ་བོ་མེ་ཨ་ཧྲག་ལ་ཁྱེར་ཏེ་ནོ། ངུ་མཁན་ཚང་མ་ནི་ཁོའི་གཉེན་ཡིན་ནོ་མོལ་ཀ་ནོ། འོ་ཡ། དེ་ནི་དེ་སོང་པ་སང་། དེ་ནི་ད་ཁོའི་རྒྱུ་ནོར་ལོངས་སྤྱོད་ཅི་ཁྲ་ཕྲུ་གུ་ཅི་ཚུ་ཡང་ཅང་རོགས་ཅི་ཉན་ན་མ་ནོག་ད་བུ་ཤི་ཅེས་ཟེར་མཁན་པོ་ཡིན་ནོག་དེ་བུ་དེ་ནི་ཡང་ཁོ་རང་གཅིག་པོ་ནོ་ཡང་ཚང་མ་ཡིན་ནོག་མོལ་བཀའ་འདྲི་ཞུས་ཀ་ནོག་དེ་ནི་རྒྱལ་ཁྲ་མཁྱེན་ཡིན་ནི་ཁོང་གཅིག་པོ་མེན་ནོག་ཉེ་རང་ཡ་བང་ཡིན་ནོག་དེ་ནི་ང་དང་ཚང་མ་ཡིན་ནོག་ཉེ་རང་ཅག་ཤེས་བྱ་ཡི་ཚོགས་ལ་དེ་སྐུ་ཡང་ན་ད་ཤེས་ནོག་ཟེར། ཨོ་ཧོ་ཨོ་ཧོ་ཨོ་ཧོ་འདུན་པ་ད་ང་མ་ལྟ་ཆེན་ཆེ་ཆེ་མེ་རག་དག་ས་ལོག་སྟེ་འགྲུལ་མོལ་ཀ་ནོག་པ་ཐུགས་སྐྱོ་ནོག་དེ་ནས་ལོག་སྟེ་ཤོད་དེ་ཡང་ཁ་ལ་ཞག་མ་བདུན་ཅིག་ཐུགས་ཤིག་བཞུགས་ཏེ་ནས་ད་ཤར་ལྷོ་ནུབ་བྱང་དེ་ནས་ལྟ་བ་འོག་ནས་ཕི་ལོག་ཕེབས་ཀ་ནོག་བྱང་ལྟ་བ་འོག་ནས་ཕི་ལོག་ཕེབས་པ་ན་ཡང་བན་ཅིག་ད་མ་ད་ཡུལ་ཚོ་ཁ་ཅིག་གི་ཧྲང་ཚོ་ཁ་ཅིག་གི་ཧལ་ཏེ་ཤ་ན་ཡིན་པ་དེ་ནས་དགེ་སློང་ཞིག་དེ་ནས་ལྷུང་བཟེད་ཞིག་བསྣམས་ཏེ། དེ་ནས་ཆོས་གོས་སེར་པོ་ཞིག་བསྣམས་ཏེ་དེ་ནས་ཀུ་ལེ་ལ་དེ་སྤྱན་རྒྱ་ཕབ་སྟེ་ས་ཟིག་ཡིན་ཡང་ཤོད་མཁན་ཅིག་ཡོད་ཀ་ནོག་དེ་ནས་ཧ་ལས་ཏེ་ད་འདུན་པ་ཨ་བུ་ཅི་ནོག་མ་འདྲ་སེ་ཅིག་འདུག་ཡང་ན་ཡིན་དབང་མ་གཟིགས་སེ་མི་རུང་། དེ་ན་བཟའ་བང་སེར་པོ་བསྣམས་སེ་འདུག་ཕྱག་པོ་ལུང་དེ་ནས་མདུན་ཅོག་ཙེ་ཆེན་མོ་བསྣམས་ཏེ་འདུག་ཅི་ནོག་ཞུས་ཀ་ནོག་དེ་ནས་འདུན་པས་ཞུས་ཀ་ནོག་རྒྱལ་ཁྲ་མཁྱེན་ཨ་བུ་ནི་ད་ཁོང་དགེ་སློང་ཞུ་བ་ཡིན་ནོག་དགེ་སློང་ཅི་ནོག་དེ་དགེ་སློང་ད་ཁོ་ཁམས་པ་ཚང་མ་ཕངས་ཏེ་ནོག་ཁྱིམ་མེད་ཀྱང་དེ་ཚང་མ་ཕངས་ཏེ་དེ་མཐའ་གཅིག་ཏུ་ཆོས་ཆོག་ནི་ནོག་སོང་པ་སང་དེ་འདོན་སྟངས་པོ་ཁོང་ཨའོ་དེ་རྣམས་དེའོ་ལྷུང་བཟེད་པོ་བསྣམས་ཏེ་གྲོང་པ་ནི་ཀ་ལོང་བ་སྤྱོད་པ་སང་གྲོང་པ་ནི་ཅི་ཁར་ཇི་འདོན་སྟངས་ཕུལ་མཁན་པོ་འདོན་ཏེ་ཆོས་སྒྲུབ་པ་ཉམས་ལེན་མཛད་ཡིན་ཀྱང་དེ་ཁོང་མི་ཚེ་ཕུད་ཡ་མཛད་ནོག་འོ་དེ་ཟུག་དེ་ནི་ད་ལྟ་བ་ང་དང་དེ་ནི་དགེ་སློང་ཞུ་ནོག་རྒྱལ་ཁྲ་མཁྱེན་ཞུས་ཀ་ནོག་ཞུས་ན་མཉམ་པོ་དེ་གཞོན་ནུ་དོན་གྲུབ་པ་ཁམས་སངས་སོང་ཀ་ནོག་ད་ཨོ་ཧོ་ཨི་ཙོགས་ཤིག་ང་ཅོག་སོང་དགོངས་ཀ་ནོག་དགོངས་དེ་ནས་ཡ་ཡ་འགྲིག་འདུན་པ་འདུན་པ་འགྲིག་ཧེ། ད་རུལ་ཡང་དང་ལོག་སྟེ་སྐྱོད་མོལ་ཀ་ནོག་དེ་ནས་ཡང་ཤིང་རྟ་འཁོར་ལོའི་ཀ་ཆིབས་ཏེ་ཡང་གཞོན་ནུ་དོན་གྲུབ་མཁར་ལ་ལོག་སྟེ་སྐྱོད་ཀ་ནོག་དེ་ནས་སྐྱོད་དེ་ད་པདྨ་ཐུགས་ཐག་ཆོད་ཀ་ནོག་ད་མཁར་ལ་ང་མང་པོ་འདུག་ཉན་མི་འདུག་ད་ཆོས་སྒྲུབ་པ་ཅོ་ལ་སྐྱོད་ལོག་སོགས་དགོངས་ཏེ་ད་དེ་ཡང་དགུང་ལོ་29ཡིན་ཀ་ནོག་མཁྱེན་ས། དེ་ནས་29སོང་པ་སང་དེ་ནས་ད་ཅི་ག་ཅོས་ཅོས་ཏེ་དེ་ནས་འོ་དེ་ཅི་ག་ད་དགུང་ལོ་29ཕེབས་ས་ན་མཉམ་པོ་དེ་ནས་ཞག་ཅིག་བཞག་དེ་ནས་པདྨ་ད་གཞན་དུས་རྒྱུན་མ་ནི་ད་སང་གོ་ཚང་མའི་ཀ་ད་པུ་ལུ་ཚོ་སྲུང་མཁན་དང་ད་ ད་དེ་ཚོ་མི་འདྲ་མི་འདྲ་བར་དུ་མཚན་ཉི་མ་སོང་མ་སྲུང་ཟེར་བར་དུ་གཞུང་ཤོད་མི་གདའ་བསམ་སྟེ། ཡིན་ན་ད་དེ་ཤོད་ཅེས་བཞག་པོ་ལ་མ་དེ་ཚང་མ་མ་ནི་ལ་འུ་ནི་ཅི་ཡ་ཅི་དེ་རོབ་ཉི་ལ་ཆ་ཅིག་པ་ནོ། ཤོད་པ་སང་དེ་ནས་ད་ས་སོ་མ་བཟང་ངན་སྐད་ན་ཟིན་ཏེ་ཡོད་ཀྱང་ནོ། དེ་ནས་བན་ཅེ་དེ་གཞོན་ནུ་དེ་ནི་ཀུ་ལེ་ལ་བཞེངས་ཏེ་ས་སོ་གཉིད་ལ་ཤོད་ན་མཉམ་པོ། དེ་ནས་ཙ་པིག་ཅན་ནས་གཟིགས་ཟིན་ཙ་པིག་ཐུགས་བརྩེ་རེ་ཡོད་ཀྱང་ནོ། ཐུགས་བརྩེ་རེ་ཡོད་ནང་ད་ཁུ་ཆགས་ཏེ་འདུག་སེ་མ་འདྲི་ཡིན་ཅི་འདུག་བསམ་སྟེ་དེ་ནས་ཀུ་ལེ་ཀུ་ལེ་དེ་ནས་མཁར་ནས་ཕི་ལ་ཤོད་ཤོད་ཀྱང་ནོ། དེ་ནས་འདུན་པ་མོལ་ཀྱང་ནོ། ད་རྟ་ཁྱོང་མོལ་ཀྱང་དེ་ནས་རྟ་དེ་ནས་ཆིབས་ངག་ལྡན་ཞུ་བ་ནས་ཆིབས་ཡོད་ཀྱང་ནོ། དེ་ནས་དེ་བས་ཀ་ཆིབས་དེ་ནས་ཅི་གའོ་འདུན་པ་བང་འཇུག་པ་ལ་སྐྱོན་དེ་ནས་པ་དེ་ག་ནས་མཚན་ལ་ཤོར་ཏེ་ཤོད་ཀ་ནོ། དེ་ནས་པ་ནར་མ་ད་ན་དི་ཉ་གཙང་པོ་ཀ་ནོ། དེ་གཙང་པོ་ག་དེ་མ་ཤོད་ཀ་ནོ་མ་ནི། དེ་ནས་ནམ་ལང་ལང་ལང་པ་མ་ཐག་རིང་པོ་ཡ་ལེབ་ཚར་ཀ་ནོ། འོ་ཙེ་ཙོག་ཤོད་དེ་དེ་ནས་ཞག་མ་གཅིག་གཉིས་ཤིག་ཤོད་ན་མཉམ་པོ་དེ་ནས་མ་རང་དང་ཅི་ག་ཅི་ག་ཚོགས་ལ་སླེབས་ཀ་ནོ། བི་ཧར་རེ་རྡོ་རྗེ་གདན་ནས་སང་པ་ཐུར་ཚོགས་ལ་རྒྱལ་པོའི་ཁབ་ཕྱོགས་ལ། འོ་དེ་སླེབས་པ་ན་དེ་ག་ཅི་ག་ཅི་སོ་ད་ང་དང་མཆོད་རྟེན་ཡོད་ཀྱང་མགོ་མ་ང་དེ་ནི་སྔན་མ་དེ་ནི་སངས་རྒྱས་འཁོར་བ་འཇིག་གསེར་ཐུབ་འོད་སྲུང་སངས་རྒྱས་དེ་ནི་དབུ་སྐྲ་དེ་ག་བྲེགས་མཛད་མཁན་ནི་མཆོད་རྟེན་དེ་མཆོད་རྟེན་རྣམ་དག་ཟེར་ནོ། འོ་དེ་མཆོད་རྟེན་རྣམ་དག་དྲུང་ང་སླེབས་པ་ན་དེ་ག་དེ་ནི་ཆིབས་པའི་ཀ་ནས་བབས་ཏེ་དེ་ག་བཞུགས་ཏེ་དེ་ནི་འདུན་པ་མོལ་ཁང་ད་ཁྱེད་རང་དང་དེ་ནི་རྟ་ཡིན་སྐད་ལོག་ཏུ་སོང་ཟེར། ད་ང་དེ་ཅི་འོ་བསམ་མོ། དེ་མ་འདུན་པ་ཧ་ལ་དེ་ཅི་མོལ་ཏེ་གཞོན་ནུ་དོན་གྲུབ་མཁྱེན། དེ་ནས་ཉེ་རང་མཁར་ལ་བཞུགས་ཙ་ན་འཁོར་ཙམ་མང་པོ་ཡོད་ཀ་ནོ། འདོན་ཐང་ཕུལ་མཁན་ཡོད་ཀ་ནོ། ན་བཟའ་འཁྲུ་བ་ཡོད་ཀ་ནོ། ན་བཟའ་བཙེམ་མཁན་ཡོད་ཀ་ནོ། ཡ་དེ་ནས་ཐུགས་ཡང་ཤེས་ལ་མི་འདྲ་མི་འདྲ་དེ་པི་ཝང་རོལ་མོ་དང་གླུ་དབྱངས་ལེན་མཁན་ཡོད་ཀ་ནོ། ཨི་ག་གཅིག་པོ་ཀ་ཟུག་བཞུགས་ཤིང་མན་མན་འདུན་པ་ད་ང་གཅིག་པོ་འདུག་སུ་ང་འོ་བསམ་མོ། དེ་ཚང་མ་ཅང་ཕན་ཐོགས་ཅིག་མི་འདུག་མོལ་ཀ་ནོ། དེ་ཁྱེད་རང་ལོག་སྟེ་སོང་། ལོག་སྟེ་མ་ཆ་ན་དེ་ནི་ཡབ་རྒྱལ་པོ་དང་དེ་ནི་བཙུན་མོ་ས་འཚོ་མང་བྱུང་ནོ། གྲགས་འཛིན་མ་བྱུང་ཁོ་ཐུགས་ཕམ་ཆེ་ཟེར་ནོ། ཅི་སོང་བསམ་ཅང་དེ་ཁྱེད་རང་སོང་སྟེ་ཟེར་ཅེས་ཅོ་ཟེར་དེ་ནི་མ་ནི་མི་ཕོ་བཞིན་དུ་དེ་ནི་བཀའ་ས་ཞུ་བས་ཀྱང་། དེ་རྒྱལ་པོའི་ཕྱག་མཛོད་རྒྱག་པ། དེ་ནས་ན་བཟའ་དང་གཙུག་ཏོར་དང་དེ་ཚང་མ་ཕུལ་ཏེ་དེ་འདུན་པའི་ལ་ས་ལ་མཛད་ཀ་ནོ། དེ་ནས་ཆིབས་པའི་མིང་ངག་ལྡན་བྱུང་དེ་ཆིབས་པ་དེ་ཁྱང་ལོག་སྟེ་སོང་ཨེ་མ་ལ་ཕྱི་མའི་ཆིབས་པའི་མཆི་མ་ཐར་ཐར་བཏང་ས་ནོ་པ་ཁོ་ཆ་མ་ཕོ་ད། དེ་ནས་ད་ཁྱང་ཚེར་མ་ཚེར་དེ་ནས་ང་དང་ཐུག་ཡིན་ཁྱང་ལོག་སྟེ་སོང་ངོ་ལེན་ཀྱང་དེ་ནས་ལབ་རྒྱ་སར་པ་དེ་ས་ཆིབས་པའང་། དེ་ནས་ཏྲ་ཏ་ཏི་ཏི་ཡང་ལོག་སྟེ་དེ་ནས་གསུང་ཀ་ནོ། དེ་ནས་དེ་ཟེར་ན་དེ་ཁོང་དབུ་སྐྲ་བོ་ད་ཁོང་རང་ཁོ་རང་བཅའ་མཛད་ཀ་ནོ། ར་གི་རྣམས་དེ་ཁོང་རང་བཅའ་མཛད་ཀ་ནོ། དེ་ནས་དེ་བོ་ལྷ་ཡི་དབང་པོ་བརྒྱ་བྱིན་སྔོན་དུ་བསྐྱོད་དེ་དེ་ནས་ལྷ་ཡུལ་ལ་བཞུགས་ཏེ་ཁྱེར་ཀ་ནོ། ཁྱེར་ཏེ་དེ་ནས་དེ་བོ་ལ་ད་ལྷ་ཡུལ་ལ་དེ་ནས་འོ་དེ་བཅའ་དུས་སྟོན་ཅིག་བྱེད་ཀ་ནོ། གཙུག་ཕུད་བྲེགས་པའི་དུས་སྟོན་ཟེར་ཉམ་འོ་ཙོག་བཅའ་མཛད་ཀ་ནོ། འོ་དེ་བཞིན་པོ་ལ་ད་ང་དང་རབ་ཏུ་བྱུང་བའི་མཛད་པ་ཞེས་ནོ། འོ་ད་དེ་རིང་ང་དང་དེ་ནི་ཁྱིམ་སྤངས་པའི་མཛད་པ་དང་རབ་ཏུ་བྱུང་བའི་མཛད་པ་གོང་དང་ཞུས་ཚར། དེ་ལྟོས་ག་བོ་རེན་ལྟོས་ཚང་མས་མཁྱེན་ཡང་ཐུགས་ལ་བོ་ར་མཛད། དེ་ནས་ཡང་དེ་འོ་དེ་ད་སྟོན་པའི་མཛད་པ་ནི་ག་ཟུག་རག་དོན་ཐུགས་བསམ་སལ་ཏེ་ང་རང་ད་མི་ཚེ་ལྷག་མ་བོ་དོན་དང་ལྡན་པ་ཞིག་དེ་ནས་ང་དང་ཙམ་ཐུབ་ཐུབ་དགེ་བ་ལ་མཛད་དོ་ཞེས་པོ་ཙམ་ཞིག་ཁ་ཚན་འདྲ་དེ་ཐུགས་བསམ་གསལ་བ་ཞེས་པོ་མ་ཁག་ཅན་རྒྱུ་ལ་ནོ། དེ་ལན་རྒྱ་སེ་ཐུགས་ལ་བོ་ར་མཛད། འཇུ་ལེ་འཇུ།